ཨོ་ལགས་སོ། ད་དེ་ནས་ང་ཚོ་ཡང་དཔལ་ནཱ་ལེནྡྲའི་དགེ་སྒྲིག་ཚོགས་པའི་ཚོགས་གཙོ་དང་ཨ་ནི་ཚོགས་མི་ཚང་མ་ལོ་ལ། ཨོ་འཚམས་འདྲི་དང་སྦྲགས་བྱས་ཡང་དང་པོ་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས། ཨ་ནི་ཁ་སང་གོང་ལ་ཡང་སྡེ་ཚན་གཉིས་བྱས་ད་ག་ད་ཀ་ཁ་ག་ང་བར་དུ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་རེད། ཨ་ནི་ཐོག་མར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཐ་སྙད་ཐོག་མར་ག་དེ་བྱུང་ཡོད་མེད། ཨ་ནི་ཐ་སྙད་ཀྱི་དག་དེབ་དེ་ག་འདྲ་ག་འདྲ་ཡིན་མིན། ཐ་སྙད་ཀྱི་མཚན་འདོགས་སྟངས་དང་དེའི་སྒྲ་དོན་ག་འདྲ་ཡིན་མིན། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཨ་ནི་ཆགས་སའི་གནས་དེ་ག་འདྲ་ཡིན་མིན་དེ་ཡན་ཆད་ཀྱི་ད་ས་བཅད་བཞི་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ས་བཅད་ལྔ་པ་ཅ་པ་དེ། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ག་དུས་བཞེངས་པ་རེད། ཨ་ནི་བཞེངས་མཁན་སུས་བཞེངས་པ་རེད། འོ་ད་དེ་ངོ་སྤྲོད་ཞུ་ཡ་ཡིན། འོ་དེ་འདྲ་ཡིན་དུས་ད་ས་བཅད་དེ་ཡིག་ཐོག་ལ་ཕུལ་ཡོད། ད་དུས་ཚོད་ག་དུས་བཞེངས་པ་དང་བཞེངས་མཁན་སུ་ཡིན་མིན་དེ་ཐོག་ལ་ཡ་ད་དུས་རྒྱུན་རྒྱལ་རབས་ལོ་རྒྱུས་དང་ཆོས་འབྱུང་དང་དེ་ཚོའི་དེབ་དེ་ཁག་ལ་ཨ་ནི་མ་མཐུན་པ་དེ་ཚོ་ཤུགས་ཆེན་པོ་རེ་ཅིག་རེད། དེ་འདྲ་ཡིན་དུས་ད་དེ་ཚོ་ནང་གསེས་ཀྱི་ས་བཅད་ཕར་བགོས་ནས་ཨ་ནི་ནང་གསེས་ཅ་པ་དེ་ལ་ཡ་ཨ་ནི་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ཏེ་མར་ནང་གསེས་བགོས་བྱས་རྣམ་པ་ཚོ་ལ་དེ་སྡེ་ཚན་ལ་དབྱེ་བ་ཕྱེ་བ་ཡིན་ན་ཁ་གསལ་བ་དང་གོ་བདེ་བ་ཡོང་གི་རེད། དེ་འདྲ་བྱས་ནས་ཨ་ནི་ས་བཅད་དང་པོ་དེ་ལ་དང་པོ། ཨ་ནི་དུས་རབས་གསུམ་པའི་ནང་ལོགས་ལ་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པའི་ལོ་རྒྱུས་གསུང་སྟངས་གཅིག་དང་། ཨ་ནི་དུས་རབས་ལྔ་པའི་ནང་ལོགས་ལ་ཨ་ནི་རྒྱལ་པོ་ཀུ་མཱ་ར་གུཔྟ་དང་། ད་ལྟ་དེ་འདྲ་གཞན་གཅིག་རྒྱལ་པོ་འཇིག་རྟེན་ཉི་མས་བཞེངས་པའི་གསུང་སྟངས། དེ་ནས་དུས་རབས་བདུན་པའི་ནང་ལོགས་ལ་རྒྱལ་པོ་གོ་པཱ་ལས་བཞེངས་སྟངས་ལ་སོགས་པ་ད་དུས་རབས་གསུམ་པ་ལྔ་པ་བདུན་པ་བྱས་བྱས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་དུས་རབས་ག་དུས་བཞེངས་ཡོད་མེད་དང་སུས་བཞེངས་ཡོད་མེད་དེ་ཚོའི་ཐོག་ལ་མ་མཐུན་པ་ཤུགས་ཆེན་པོ་རེ་ཅིག་རེད། དེ་འདྲ་ཡིན་དུས་ད་དེའི་སྡེ་ཚན་དེའི་ནང་ལོགས་ནས་དང་པོ་སྡེ་ཚན་དང་པོ། ཨ་ནི་ཐོག་མར་ཆོས་རྒྱལ་མྱ་ངན་མེད་ཀྱིས་ཐོག་མར་ཕྱག་བཏབ་པའི་འོ་འདི་བྱུང་རབས་ལོ་རྒྱུས་ལ་ངོ་སྤྲོད་ཞུ་གི་ཡིན། ད་དང་པོ་སྡེ་ཚན་དེའི་ནང་ལོགས་ལ་ཐོག་མར་ད་ཆོས་རྒྱལ་མྱ་ངན་མེད་ཀྱིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐོག་མར་ཕྱག་བཏབ་པ། འོ་དེའི་ངོ་སྤྲོད་ཡིན་པ་ཡིན་ཙང་ད་འདི་ལ་ཡང་སྤྱི་ཡོངས་ང་ཚོ་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17གྱི་ད་ཐོག་མ་སློབ་དཔོན་འཕགས་པ་ཀླུ་སྒྲུབ། ད་འཕགས་པ་ཀླུ་སྒྲུབ་དེ་ང་ཚོ་བྱོན་པའི་དུས་རབས་གསུང་སྟངས་མ་འདྲ་ཡོད་རེད། ད་སྤྱི་ཡོངས་བྱས་པ་ཡིན་ན་སྤྱི་ལོ་250ནས་ཨ་ནི་320 བར་དུ་ད་བྱོན་པ་དེ་འདྲ་ཅིག་གསུང་གི་ཡོད་རེད། ག་རེ་མདོར་བསྡུས་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ། ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གསུང་ནང་ལོགས་ལ་ང་ཚོ་ཚོགས་གསུམ་ཟེར་གྱི་ཡོད་རེད་བ། ཨ་ནི་གང་ལྟར་རིགས་ཚོགས་གཏམ་ཚོགས་བསྟོད་ཚོགས། ད་དེའི་ནང་ལོགས་ནས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དེ་ཨ་ནི་གཏམ་ཚོགས་ཀྱི་གྲས་རེད། ད་གཏམ་ཚོགས་ཀྱི་ནང་ལོགས་ནས་དབུ་མ་རིན་ཆེན་ཕྲེང་བ་དེ་ང་ཚོ་རྒྱལ་པོ་ལ་གཏམ་དུ་བྱ་བ་རིན་པོ་ཆེ་ཕྲེང་བ་གསུངས་པ་ནང་བཞིན་གྱི། འོ་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ། ཨ་ནི་སྔོན་གྱི་རྒྱལ་པོས་ཆོས་ཀྱི་གཞི། ལྷ་ཁང་ལ་སོགས་གཞན་བགྱིས་པ། གང་དག་ལགས་པ་དེ་དག་ཀྱང་། སྔར་ལུགས་བཞིན་དུ་སྐྱོང་བར་མཛོད། ཅེས་གསུངས་པ་རེད། གང་ལྟར་མདོར་བསྡུས་པ་ཡིན་ན། ཨ་ནི་སྔོན་གྱི་ཆོས་ཀྱི་ང་ཚོ་ཆོས་རྒྱལ་ཚོས་ཨ་ནི་ཆོས་ཀྱི་རྟེན་གཞི་གཙུག་ལག་ཁང་དང་ལྷ་ཁང་དང་མཆོད་རྟེན་ལ་སོགས་པ་ལྷ་ཁང་དང་ལྷ་ཁང་ལ་སོགས་པ་གང་དག་དེ་དག་གསར་དུ་བཞེངས་པ། འོ་དེ་ཚོ་ག་རེ་ཡོད་པ་དེ་དག་ཨ་ནི་སྔས་མ་གི་ལུགས་སྲོལ་ག་རེ་ཡོད་པ་ནང་བཞིན་མར་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད་ཟེར་ཡག་གི་ད་དོན་དག་འདྲ་པོ་དེ་རེད། འོ་དེ་ནང་བཞིན་གྱི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ལོ་ཙཱ་བའི་ནང་ལོགས་ནས་ད་རྒྱ་གར་འཕགས་པའི་ཡུལ་ལ་ཡང་ཕེབས་མཁན་གྱི་མཐའ་མ་དེ་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་རེད། ཆག་ལོ་ཙཱ་བ་ཆོས་ཀྱི་དཔལ་དེ་སྤྱི་ལོ་1197ལ་འཁྲུངས། དེ་ནས་1264ལོ་ལ་དགོངས་པ་རྫོགས་པ་རེད། ད་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་གྱི་རྣམ་ཐར་དེ་ཁོ་རང་གི་རྗེས་འཇུག་གི་སློབ་མ་དགེ་བསྙེན་ཆོས་དཔལ་དར་ལྕོག་ད་དགེ་སློང་ཆོས་དཔལ་དར་ལྕོག་དེ་སྤྱི་ལོའི་དུས་རབས་13པའི་ནང་ལ་བྱུང་བ་རེད། ཁོ་རང་གིས་མཛད་པའི་ད་ཆག་ལོའི་རྣམ་ཐར་ནང་ལོགས་ལ་དེ་འདྲའི་གསུངས་ཤག་སྤྱི་ཡོངས་ད་ང་ཚོ་ངག་ཐོག་འདྲ་པོ་ཅིག་མ་འགྲེལ་བཤད་ཞུ་འདོད་གོ་བདེ་མི་འགྲོ། ནཱ་ལེནྡྲ་ཟེར་ཡ་དེ་སྤྱི་ཡོངས་ཀྱི་ང་ཚོ་མིའི་དབང་པོ་སྔོན་རྒྱལ་པོས་བཞེངས་པ་ཡིན་པ་ཡིན་ཙང་ཨ་ནི་ནཱ་ལེནྡྲ་ཟེར་ཡ་གི་མཚན་ཐོགས་པ་རེད། མཚན་ཐོགས་སྟངས་དེ་འགྲེལ་བཤད་འདྲ་པོ་ཅིག་གསུངས་ཤག་ད་ནཱ་ལེནྡྲ་ག་པར་ཡོད་རེད་ཟེར་ལབ་པའི་དེའི་སྐོར་དེ་ལ་ཨ་ནི་དེ་རྒྱ་གར་འཕགས་པའི་ཡུལ་གྱི་ད་ང་ཚོ་ཆུ་བོ་ཆེན་པོ་བཞི་ཡོད་པའི་ནང་ནས་ད་ཆུ་བོ་གངྒཱའི་ཨ་ནི་ཕ་རོལ་གྱི་འགྲམ་དེ་ན་ང་ཚོ་དེ་ཕར་ཉི་མ་གཉིས་ཕྱིན་པ་ཡིན་ན་ཨ་ནི་ཞོགས་པའི་སྔ་པོ་ནས་སླེབས་ཡག་གི་ས་ཆ་དེ་ལ་ཡོད་རེད། ཨ་ནི་འདི་རྡོ་རྗེ་གདན་ནས་ཕྱིན་པ་ཡིན་ན་ཁ་ལྷོ་ནུབ་ཀྱི་ཆ་ལ་ཕྱིན་པ་ཡིན་ན་ཨ་ནི་ཞོགས་པའི་སྔ་པོ་ནས་ཨ་ནི་དྲོ་སྔ་ལེགས་པའི་ས་ལ་ཡོད་རེད། འོ་དེ་ག་པར་ཆགས་ཡོད་མེད་དེ་གསུངས་ཤག་ད་དེ་ནས་གོང་ལ་ད་ལྟ་དབུ་མ་རིན་ཆེན་ཕྲེང་བའི་ལུང་དྲངས་པ་ནང་བཞིན་བྱས་ནས། འོ་དེའི་ནང་ལོགས་ལ་ཨ་ནི་སྔོན་གྱི་རྒྱལ་པོས་ཆོས་ཀྱི་གཞི་ཞེས་པའི་སྐབས་སུ་གསུངས་པ་ལ། ཨ་ནི་དེ་ལ་ན་ཨ་ནི་དབུ་རྩེ་ཆེན་པོ་བདུན་དབུས་སུ་བསྒྲིགས་པ་ཡོད། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྒྱ་ཁྱོན་ག་འདྲ་ཡོད་མེད། དབྱིབས་བཀོད་ག་འདྲ་ཡོད་མེད་འདི་གསུང་གི་ཡོད་རེད། འོ་དེ་ཡིན་དུས་ད་དབུ་རྩེ་ཆེན་པོ་བདུན་དབུས་སུ་ཡོད་པའི་ནང་ལོགས་ནས་གཉིས་མ་གཏོགས་གཞན་དག་ལྔ་དེ་རྒྱལ་པོས་བཞེངས་པ་རེད། གཉིས་དེ་སློབ་དཔོན་ཆེན་པོ་གཉིས་ཀྱིས་རེ་རེ་བཞེངས་པ་རེད། ད་སློབ་དཔོན་ཆེན་པོ་གཉིས་ཟེར་དེ་སློབ་དཔོན་མཐོ་བཙུན་གྲུབ་དང་ཁོང་གི་སྐུ་མཆེད་བདེ་བྱེད་བདག་པོ་རྣམ་པ་གཉིས་ཕལ་ཆེར་དེ་ཡིན་རེད། འོ་ད་དེའི་ཕྱི་རོལ་གྱི་བྱང་ཕྱོགས་ན་ནང་མ་འགྲིག་པའི་དབུ་རྩེ་ཆེན་པོ་14ཡོད་ཟེར། ད་14འདི་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་སློབ་དཔོན་ཨཱརྱ་དེ་བའམ་སློབ་དཔོན་འཕགས་པ་ལྷ་བྱས། འཕགས་པ་ལྷ་གི་སློབ་མ་ཨ་ནི་སྒྲ་གཅན་འཛིན་ཆུང་བ་དམངས་རིགས་སྒྲ་གཅན་འཛིན་ཁོ་རང་གིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་ད་ལྟ་ང་ཚོ་དྲི་གཙང་ཁང་14བཞེངས་པ་རེད། དེ་རེད། དེའི་ཕྱི་རོལ་ན་ཨ་ར་མི་ཀ་ཞེས་པའི་གཙུག་ལག་ཁང་ཆུང་བ་80ཐམ་པ་ཡོད། ད་80ཟེར་དེ་དེའི་སྔོན་དང་ལྷག་པར་དུ་མགོན་པོ་ཀླུ་སྒྲུབ་སྐབས་ལ་གཙུག་ལག་ཁང་800བཞེངས་པ་རེད་ཟེར་དེ་ཚོ་མེད་ན་ད་དེ་དམིགས་བསལ་གསལ་པོ་གང་ཡང་མི་འདུག་འོ་ད་དེ་ཚོ་མང་ད་དེ་ཚོ་ཕལ་ཆེར་ད་མགོན་པོ་ཀླུ་སྒྲུབ་སྔོན་ནས་ཡིན་ས་རེད། དེ་ཕལ་ཆེར་རྒྱལ་པོས་བཞེངས། ལ་ལ་རྩོད་མེད་བཞེངས་པའོ་ཟེར་གང་ལྟར་བཞེངས་མཁན་དེ་རྒྱལ་པོས་བཞེངས་པ་དང་རྩོད་མེད་བཞེངས་པ་རེད་གསུངས་ཤག་དེ་འདྲ་ཡིན་དུས་གང་ལྟར་སྔོན་གྱི་རྒྱལ་པོས་དང་རྩོད་མེད་བཞེངས་པ་རེད་གསུངས་པ་མ་གཏོགས་རྒྱལ་པོ་སུས་བཞེངས་པ་རྩོད་མེད་སུས་བཞེངས་པ། ཨ་ནི་སློབ་དཔོན་ཆེན་པོ་ཨ་ནི་གང་དང་གང་གི་དུས་ཚོད་ག་འདྲ་ཅིག་ལ་ཡ་ཨ་ནི་ཚུལ་ག་འདྲ་བཞེངས་ཡིན་མིན་དེ་ཚོའི་དམིགས་བསལ་གྱི་གསལ་ཁ་འདྲ་པོ་འདི་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་དེ་1575ལོ་ལ་འཁྲུངས་བྱས། ཨ་ནི་1634ལོ་ལ་སྐུ་འཁྲུངས་པ་རེད། ད་ཁོ་རང་མཛད་པའི་རྒྱ་གར་ཆོས་འབྱུང་། ཨ་ད་རྒྱ་གར་ཆོས་འབྱུང་འདི་ང་ཚོ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་86ལོ་ལ་ད་ལྟ་པར་སྐྲུན་གནང་བའི་ཤོག་གྲངས་87ནང་ལོགས་ལ། ཨ་ནི་མཐོ་བཙུན་འབྲུག་དཀོན་མཆེད་ཀྱིས་རྡོ་རྗེ་གདན་དུ་ཉན་ཐོས་ཀྱི་དགེ་སློང་500རེ་ལ། ཉན་ཐོས་ཀྱི་དགེ་སློང་500རེ་ལ་འཚོ་བ་སྦྱར་ཞིང་ནཱ་ལེནྡྲར་ཐེག་ཆེན་པ་500རེ་མཆོད་དོ། གསུངས་ཤག་ཡང་དེ་ནང་བཞིན་གྱི་ཇོ་ནང་ཆོས་འབྱུང་། ཇོ་ནང་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལོགས་ལ། ཨ་ནི་བྲམ་ཟེའི་སློབ་དཔོན་དཀོན་མཆེད། ད་དཀོན་མཆེད་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་མཐོ་བཙུན་འབྲུག་དང་བདེ་གཤེགས་བདག་པོ་རྣམ་པ་གཉིས་རེད། ཁོ་རང་གཉིས་ཀྱིས་གཙུག་ལག་ཁང་བརྒྱད་བཞེངས་ཏེ། དེ་ལས་ཐེག་ཆེན་གྱི་གླེགས་བམ་མཐའ་དག་བཞུགས་པར་བྱས་སོ། དེ་ལྟར་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐོག་མར་ཕྱག་འདེབས་པ་མྱ་ངན་མེད། ཆོས་གཞི་དར་བར་མཛད་པ་སློབ་དཔོན་500། མཐོ་བཙུན་འབྲུག་དཀོན་མཆེད། དེ་ནང་བཞིན་རྒྱས་པར་མཛད་པ་སྒྲ་གཅན་འཛིན་བཟང་པོ། ཤིན་ཏུ་རྒྱས་པར་བྱེད་པ་ཀླུ་སྒྲུབ་བོ། ཟེར་ད་དེ་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་འདི་རེད། ད་ལོ་རྒྱུས་ཀྱི་བྱུང་རབས་དང་འཕེལ་འགྲིབ་སྐོར་གྱི་སྡོམ་ཚིག་འདྲ་པོ་ཅིག་རེད། ད་དེའི་ནང་ལོགས་ལ་གཙོ་བོ་ག་རེ་གསུངས་པ་རེད་ཟེར་བ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནི་ཐོག་མར་ཕྱག་བཏབ་མཁན་དེ་ཆོས་རྒྱལ་མྱ་ངན་མེད་རེད། མྱ་ངན་མེད་ཀྱིས་ཐོག་མར་ཕྱག་བཏབ་པའི་རྗེས་ལ་ཡང་ཨ་ནི་ཆོས་གཞི་ཕར་དར་སྤེལ་མཛད་མཁན་དེ། ཨ་ནི་ང་ཚོ་སློབ་དཔོན་500དང་སློབ་དཔོན་མཐོ་བཙུན་འབྲུག་དང་བདེ་གཤེགས་བདག་པོ་སྐུ་མཆེད་ཁོ་རང་ཚོས་ད་རྒྱས་པར་མཛད་རེད། ཨ་ནི་དེའི་ནང་ལས་རྒྱས་པར་མཛད་མཁན་དེ་སློབ་དཔོན་སྒྲ་གཅན་འཛིན་བཟང་པོ་རེད། དེ་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་དཔོན་དེ་རེད། དེ་ནས་ཤིན་ཏུ་རྒྱས་པར་བྱེད་མཁན་དེ་མགོན་པོ་ཀླུ་སྒྲུབ་རེད་ཟེར་ཡིན་དུས། ད་མགོན་པོ་ཀླུ་སྒྲུབ་ནས་བྱས་པ་ཅིག་གི་ཐོག་མར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཕྱག་བཏབ་མཁན་གྱི་ཆོས་རྒྱལ་མྱ་ངན་མེད་ཀྱི་བར་དུ། འོ་ད་དེའི་བྱུང་རབས་ཀྱི་ཕྱོགས་བསྡོམས་འདྲ་པོ་ཅིག་རེད། ད་དེ་ནང་བཞིན་གྱི་ང་ཚོ་འདི་ནས་མར་ཆོས་རྒྱལ་མྱ་ངན་མེད་ཀྱིས་ག་འདྲ་ཞིག་ཕྱག་བཏབ་ཡོད་མེད། ཨ་ནི་ཆོས་གཞི་དར་བར་མཛད་པ་སློབ་དཔོན་500དང་མཐོ་བཙུན་འབྲུག་དཀོན་མཆེད་ཀྱིས་མཐར་དར་སྤེལ་ག་འདྲ་མཛད་ཡོད་མེད། དེ་ནས་རྒྱས་པར་དེ་ག་འདྲ་སྒྲ་གཅན་འཛིན་བཟང་པོས་ག་འདྲ་མཛད་ཡོད་མེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཤིན་ཏུ་རྒྱས་པར་ག་འདྲ་མཛད་ཡོད་མེད། དེ་ཚོ་འདི་ནས་མར་ས་བཅད་རེ་རེའི་ཐོག་ནས་སྡེ་ཚན་རེ་རེ་བགོས་བྱས་རྗེས་ལ་མར་ཞིབ་ཕྲ་ཞུ་གི་ཡིན། འོ་དེ་འདྲ་ཡིན་དུས་གང་ལྟར་སྡོམ་ཚིག་འདིའི་ནང་ལ་གསུངས་པ་ནང་བཞིན་བྱས་ན། ད་དཔལ་ནཱ་ལེནྡྲ་ཟེར་གང་ལྟར་མཚན་སྙན་གྲགས་ཆེན་པོ་ཡོད་པའི་རྒྱ་གར་འཕགས་པའི་ཡུལ་གྱི་ད་ཆོས་སྡེ་ཆེན་པོ་འདི་ཐོག་མར་ཕྱག་འདེབས་མཁན་དེ་ཆོས་རྒྱལ་མྱ་ངན་མེད་ཡིན་པ་གསུངས་པ་རེད། དེ་ནང་བཞིན་བྱས་ནས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཆོས་རྒྱལ་མྱ་ངན་མེད་ཀྱིས་ཕྱག་བཏབ་པ་ཡིན་པ་ཡིན་ན། ཆོས་རྒྱལ་མྱ་ངན་མེད་དེ་ད་སྤྱི་ལོའི་གོང་གི་ཨ་ནི་ལོ་273ནས་བྱས་པ་ཅིག་གི་232ཀྱི་བར་ལ་ཡང་ཨ་ནི་ཆབ་སྲིད་བསྐྱངས་པ་རེད། འོ་ད་དེའི་སྐབས་ལ་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་འདི་བཞེངས་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་ལྟ་ཐང་སན་བླ་མའི་ལམ་ཡིག་ཁོ་རང་མཚན་དངོས་དེ་ལ་ཡང་ད་ཆེན་པོ་ཐང་སྐུའི་དུས་ཀྱི་ཨ་ནི་རྒྱ་གར་ཞིང་གི་བཀོད་པའི་དཀར་ཆག་གསུང་ཡ་དེའི་ནང་ལོགས་ལ་ཨ་ནི་གཙུག་ལག་ཁང་ཐོག་མ་ཨར་ལས་འཛུགས་སྐྲུན་སྐབས་ཨ་ནི་ཀླུ་ལ་གནོད་པ་ཕོག་པས། སྤྱི་ཡོངས་ཁ་སང་ང་ཚོ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་རྒྱབ་ངོས་དེ་ལ་ཡང་ཨ་ནི་ཀླུ་གནས་ཀྱི་ཡོད་པ་ཡིན་ཙང་ཀླུ་དེ་ལ་ནཱ་ལེནྡྲ་ཟེར། ཀླུའི་མིང་དེ་ཨ་ནི་དགོན་པ་ལ་ཐོགས་ནས་ནཱ་ལེནྡྲ་ཐོགས་པ་རེད་ཅེས་མཚན་ཐོགས་སྟངས་སྐབས་ལ་ཞུས་པ་ནང་བཞིན་རེད། ནཱ་ལེནྡྲ་ཨ་ནི་ཨར་ལས་འཛུགས་སྐྲུན་བྱེད་པའི་སྐབས་ལ་ཡང་ཨ་ནི་ང་ཚོ་གསར་དུ་སྐོར་ལ་སོགས་པ་དེ་འདྲས་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། འོ་དེ་འདྲས་ཀྱི་སྐབས་ལ་ཨ་ནི་ཀླུ་ལ་ཡང་གནོད་པ་ཕོག་པ་རེད། ཀླུ་ལ་གནོད་པ་ཕོག་པའི་རྐྱེན་གྱིས་ཨ་ནི་ཀླུས་ཨ་ནི་གནོད་པ་བྱས་ནས་དགེ་འདུན་ནཱ་ལེནྡྲའི་ད་གཙུག་ལག་ཁང་གི་དགེ་འདུན་པ་དེ་ཚོ་ལ་ཡང་ཁྲག་སྐྱུག་ཡ་ལ་སོགས་པ་དེ་འདྲས་ཀྱི་ན་ཚ་མང་ཙམ་ཨ་ནི་བྱུང་བའི་ལོ་རྒྱུས་ཡོད་རེད། དེ་ནས་ཐང་སན་བླ་མ་དུས་རབས་བདུན་པའི་ནང་ལོགས་ལ་རེད། ད་ནི་གོང་ལ་ཞུས་པ་ནང་བཞིན་ཐང་སན་བླ་མ་དེ་སྤྱི་ལོ་603ལ་འཁྲུངས་བྱས་664ལོ་ལ་དགོངས་པ་རྫོགས་པ་རེད། འོ་དེ་འདྲ་ཡིན་དུས་ད་ནཱ་ལེནྡྲའི་ག་རེ་ཟེར་རེད། གཙུག་ལག་ཁང་འདི་ཨ་ནི་ཐང་སན་བླ་མ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་སྐབས་ལ་བཞེངས་ནས་ཨ་ནི་ལོ་སྟོང་ཕྲག་གཅིག་ཕྱིན་པ་རེད་གསུང་གི་འདུག་ཡིན་པ་ཡིན་ནའི་དགེ་འདུན་གྱི་སྡེ་ལ་སོགས་པ་ཨ་ནི་ནཱ་ལེནྡྲ་གཙུག་ལག་ཁང་གི་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་དེ་ཚོ་ལ་ཧ་ཅང་གི་འཕེལ་རྒྱས་ཕྱིན་པ་མ་གཏོགས་དེ་ལ་ཡང་ཨ་ནི་འགྲིབ་པ་དང་རྒུད་པ་ལ་སོགས་པ་ཅུང་ཟད་ཙམ་ཡང་ཨ་ནི་བྱུང་མྱོང་མི་འདུག་འོ་དེ་འདྲའི་གསུངས་ཤག་དེ་ཡིན་དུས་ད་ནཱ་ལེནྡྲ་གཙུག་ལག་ཁང་འདི་ཨ་ནི་སྤྱི་ལོའི་དུས་རབས་དྲུག་པ་ ད་སྤྱི་ལོ་དུས་རབས་7པ་ཐང་སན་བླ་མ་རྒྱ་གར་འཕགས་པའི་ཡུལ་ལྷག་པར་དུ་དཔལ་ནཱ་ལེནྡྲར་ཕེབས་པའི་སྐབས་ལ་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་ནས་ལོ་1000་སོང་བ་རེད་གསུངས་ཡོང་དུས་ཨ་ནི་དེ་ནས་ཡར་བརྩིས་པ་ཡིན་ན། ད་ལྟ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་མཁན་གྱི་ད་ལྟ་ཐང་གི་བཙུན་པ་ཨ་ནི་ཐང་སན་བླ་མ་རྒྱ་གར་ལ་བྱོན་པའི་དུས་ཚོད་དེ་སྤྱི་ལོ་629་ནས་བྱས་པ་ཅིག་གི་645་བར་ལ་ཡང་ཨ་ནི་རྒྱ་གར་ལ་ཕེབས་བྱས་སློབ་སྦྱོང་གནང་ནས་བཞུགས་པ་རེད། འོ་དེ་ནས་ཡར་བརྩིས་པ་ཡིན་ན་ཆོས་རྒྱལ་མྱ་ངན་མེད་ཀྱི་དུས་ཚོད་དང་ཏག་ཏག་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས། འོ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཨ་ནི་ང་ཚོ་ཆོས་རྒྱལ་མྱ་ངན་མེད་ཀྱིས་ཐོག་མ་ཕྱག་བཏབ་པ་རེད་ཟེར་གྱི་དུས་རབས་3པའི་ནང་ལོགས་ལ་དེ་ཏག་ཏག་བསྡད་ཀྱི་ཡོད་རེད། རྒྱ་ནག་གི་ཡིག་ཆ་ནང་བྱས་པ་ཡིན་ནའི། དེ་ནང་བཞིན་གྱི་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པའི་གསུང་ཆ་བཞག་པ་ཡིན་ནའི། ང་ཚོ་བཀའ་བརྒྱུད་པའི་མཁས་པ་ད་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་མཛད་པ། ད་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་དེ་1813་ལོ་ལ་སྐུ་འཁྲུངས་ནས་1890་ལོ་ལ་དགོངས་པ་མྱ་ངན་ལས་འདས་པ་རེད། དེ་འདྲ་ཡིན་དུས་ད་ཀོང་སྤྲུལ་ཡོན་ཏན་རྒྱ་མཚོས་མཛད་པའི་ད་ལྟ་ཤེས་བྱ་ཀུན་ཁྱབ་ཡང་ན་ཤེས་བྱ་མཛོད་གསུང་ཡ་དེ་རེད། ཤེས་བྱ་ཀུན་ཁྱབ་ནང་ལོགས་ལ། ནཱ་ལེནྡྲ་དེ་ད་ང་ཚོ་མི་བོད་སྐད་ཚུར་བསྒྱུར་བའི་སྐབས་ལ་ཨ་ནི་དགོན་སྡེར་ཡང་ན་འདམ་བུ་ཅན་ཟེར་ཡ་དེ་ཚུར་བསྒྱུར་གྱི་ཡོད་རེད། ད་ནཱ་ལེནྡྲ་ཆགས་ས་དེ་ཕྱིས་ང་ཚོ་བྲམ་ཟེའི་གྲོང་ཁྱེར་སྟོང་པའི་ཨ་ནི་ཡུལ་དེ་ལ་ཡང་རྒྱལ་བ་མྱ་ངན་མེད་ཀྱི་ཨ་ནི་ཤཱ་རིའི་བུའི་མཆོད་རྟེན་ཡོད་པ་དེ་ཉམས་གསོ་གནང་། ཨ་ནི་དེ་ལ་ཡང་མཆོད་པ་ཕུལ། ཨ་ནི་དེ་ལ་ཡང་ཨ་ནི་ལྷ་ཁང་གཅིག་ཡང་བཞེངས་བྱས་ཡོད་པ་དེ་ལ་ཡང་ཨ་ནི་བཞུགས་བྱས་ཆོས་བསྟན་པ་རེད། དེའི་སྐབས་ལ་ཡང་ཨ་ནི་ང་ཚོ་བྲམ་ཟེ་སློབ་དཔོན་ད་ལྟ་མཐོ་བཙུན་གྲུབ་དང་ཨ་ནི་བདེ་བྱེད་བདག་པོ་སྐུ་མཆེད་གཉིས་ཀྱིས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་གཙུག་ལག་ཁང་བརྒྱད་བཞེངས་བྱས་གང་ལྟར་ང་ཚོ་ཐེག་ཆེན་གྱི་ཨ་ནི་གླེགས་བམ་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་ག་རེ་ཡོད་པ་ཐམས་ཅད་ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་ཚུར་བསྡུ་རུབ་བྱས་བྱས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་བཞུགས་སུ་གསོལ་བ་རེད། ཨ་ནི་དེའི་རྗེས་ལ་ཡང་ང་ཚོ་ཕྱིས་སུ་ཨ་ནི་ནང་པའི་བཙུན་པ་ཨ་ནི་དགའ་བོ་དང་དམ་པའི་སྡེ་དང་དེ་ནང་བཞིན་གྱི་ཡང་དག་ལྡན་རྣམ་པ་གསུམ་གྱིས་ཨ་ནི་རྣལ་འབྱོར་སྤྱོད་པའི་གཞུང་ལུགས་དེ་ཚོ་གསལ་བར་བྱེད་པའི་ཨ་ནི་བསྟན་བཅོས་དེ་འདྲའི་མང་པོ་ཞིག་ལྗགས་རྩོམ་གནང་ཡོད་རེད། ཨ་ནི་ད་ལྟ་བཙུན་པ་དགའ་བོ་དང་དམ་པའི་སྡེ་དང་ཡང་དག་ལྡན་རྣམ་པ་གསུམ་པོ་དེ་ལ་ཡང་ཨ་ནི་སྔོན་མ་གི་རྣལ་འབྱོར་སྤྱོད་པ་བ་ཞེས་བྱས་གསུང་གི་ཡོད་རེད། འོ་དེ་ཡིན་དུས་ད་གང་ལྟར་སྔོན་གྱི་སློབ་དཔོན་500་དང་ཨ་ནི་དེའི་རྗེས་འབྲང་དང་བཅས་པ་ཚང་མ་ལ་ཨ་ནི་གྲུབ་མཐའ་དེ་ཨ་ནི་རྣམ་རིག་སྨྲ་བ་རེད་ཅེས་ཡོད་ད་ཡོངས་སུ་གྲགས་པ་རེད་ཅེས་འོ་དེ་གསུངས་ཤག་འོ་དེ་ནང་བཞིན་ད་གང་ལྟར་ཤཱ་རིའི་བུ་འཁྲུངས་སའི་ས་ཆ་དེར་ཡང་ཨ་ནི། ཐ་མ་དགོངས་པ་མྱ་ངན་ལས་འདས། དགོངས་པ་མྱ་ངན་ལས་འདས་པའི་གདུང་རྟེན་གྱི་ཆེད་དུ་ཤཱ་རིའི་བུའི་སྐུ་གདུང་མཆོད་རྟེན་བཞེངས། མཆོད་རྟེན་དེ་བཞེངས་པ་ཙམ་མ་ཟད་ཨ་ནི་དེ་ལ་ཡང་ད་ཅི་གོང་ལ་ཞུས་ནང་བཞིན་དགྲ་བཅོམ་པ་མང་པོ་ཞིག་ཁྲི་ཕྲག་བརྒྱད་ལ་སོགས་པ་ཨ་ནི་དགོངས་པ་མྱ་ངན་ལས་འདས་པ་ཡིན་ཙང་འོ་ད་དེ་ཚོའི་རིང་བསྲེལ་དང་ཨ་ནི་དེ་ཚོ་གཟུངས་གཞུག་ལ་ཕུལ་བྱས་ཐུགས་རྟེན་མཆོད་རྟེན་ཧ་ཅང་གི་མང་པོ་ཞིག་དེ་ལ་ཡང་བཞེངས་པ་རེད། དེ་འདྲ་ཡིན་ཙང་ད་དེ་འདྲ་གི་གནས་ཟེར་ནས་མི་འདུག་ས་གཞི་དེ་ཨ་ནི་ཁྱད་དུ་འཕགས་པ་དེ་འདྲ་ཅིག་ལ་ཡང་ཨ་ནི་དགོངས་པ་བཞེས་བྱས་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱིས་ཨ་ནི་མཆོད་རྟེན་དང་ལྷ་ཁང་ལ་སོགས་པ་བཞེངས་པ་དེ་ནཱ་ལེནྡྲའི་གཙུག་ལག་ཁང་གི་གནས་གཞི་ཟེར་ན་མི་འདུག་ད་དགོན་པའི་ཨ་ནི་རྨང་གཞི་ལྟ་བུ་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་ད་གཙུག་ལག་ཁང་དེ་ཐོག་མར་ཕྱག་སུས་བཏབ་པ་རེད་ཟེར་ལབ་པ་ན། ཨ་ནི་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་ད་ནང་པའི་ཨ་ནི་ཆོས་རྒྱལ་སྙན་གྲགས་ཅན་ཆོས་རྒྱལ་མྱ་ངན་མེད། རྒྱ་གར་ཁོ་རང་ཚོ་བྱས་པ་ཡིན་ན་ཨ་ཤོ་ཀ་གསུང་ཡ་དེ་རེད་བ། ཨོ་རྒྱལ་པོ་ཨ་ཤོ་ཀའམ་ཡང་ཆོས་རྒྱལ་མྱ་ངན་མེད་ང་ཚོ་ཁོ་རང་གིས་བཞེངས་པ་ཅིག་ཆགས་ཀྱི་ཡོད་རེད། ཨོ་ད་འདི་སྤྱི་ཡོངས་ང་ཚོ་ད་ནཱ་ལེནྡྲའི་གཙུག་ལག་ཁང་ཐོག་མར་ཕྱག་འདེབས་མཁན་དེ་ཆོས་རྒྱལ་མྱ་ངན་མེད་ཡིན་པ་ཡིན་ཙང་ད་ཆོས་རྒྱལ་མྱ་ངན་མེད་ཀྱི་ལོ་རྒྱུས་མདོར་བསྡུས་ཅིག་རྣམ་པ་ཚོ་ལ་ཡང་ད་སྐབས་འདི་ལ་ངོ་སྤྲོད་ཞུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནཱ་ལེནྡྲ་ཐོག་མར་ཕྱག་བཏབ་མཁན་གྱི་ད་ཆོས་རྒྱལ་མྱ་ངན་མེད་ཀྱི་རྣམ་ཐར་ངོ་ལ་ཆ་བཞག་པ་ཡིན་ན། སྤྱི་ཡོངས་ད་ཁ་གསལ་ཤོས་ཟེར་ནས་མི་འདུག་ད་དེང་དུས་ད་ལྟ་ཏོག་ཙམ་ཚུར་ཞིབ་འཇུག་རང་བཞིན་གྱི་བཀོད་པ་དེ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ལགས། ད་དུང་དཀར་བློ་བཟང་འཕྲིན་ལས་ལགས་1927་ལོ་ལ་ཀོང་པོ་ལ་འཁྲུངས་ནས་ཨ་ནི་1997་ལོ་ལ་ད་ལྟ་ཨ་རི་ལ་དགོངས་པ་རྫོགས་པ་རེད། འོ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ད་ལྟ་ལྗགས་རྩོམ་གནང་བའི་ང་ཚོ་དུང་དཀར་ཚིག་མཛོད་ཆེན་མོ། སྙན་གྲགས་ཅན། འོ་ད་དེའི་ནང་ལོགས་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་ལོ་རྒྱུས་རྣམ་ཐར་སྐོར་ལ་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་ད་མདོ་རྒྱུད་མང་པོ་ཅིག་ནས་ཆོས་མྱ་ངན་མེད་ལུང་བསྟན་ཡོད་རེད། འོ་ད་ལུང་བསྟན་པ་དེ་འདྲའི་ཅིག་མ་གཏོགས་ཨ་ནི་ཆོས་རྒྱལ་མྱ་ངན་མེད་རྒྱ་གར་འཕགས་པའི་ཡུལ་ལ་ཡང་བྱོན་པའི་སྐབས་ལ་ཨ་ནི་སྐབས་དེའི་ཡི་གེ་སྲོལ་དང་ཨ་ནི་ཡོ་རོབ་དང་རྒྱ་གར་རང་ལ་ཡང་ཨ་ནི་བཤད་སྲོལ་ག་རེ་ཡོད་པ་དེ་ཚོ་ཨ་ནི་རྒྱ་གར་ལ་ཡང་ད་དུས་རབས་ཀྱི་དབང་གིས་ནུབ་བྱས་ཡོད་མ་རེད། ཨ་ནི་མྱ་ངན་མེད་ཀྱི་སྲས་ད་ལྟ་ཀུ་ན་ལའི་ཡབ་ད་ལྟ་མྱ་ངན་མེད་ཟེར་དེ་ཨ་ནི་ཁོང་གི་ཡབ་ད་ལྟ་སྙིང་པོ་ཐིག་ལེ་ད་རྒྱ་གར་ཁོ་རང་ཚོ་སྐད་ལ་བྱས་པ་ཡིན་ན་བིནྡུ་ས་ར་ཟེར་དེ་རེད། འོ་དེ་ཡབ་ཟླ་བ་སྦས་པ། ད་ཟླ་བ་སྦས་པ་དེ་ང་ཚོ་ལེགས་སྦྱར་སྐད་ལ་ཙནྡྲ་གུཔྟ་ཟེར་དེ་རེད། འོ་དེ་དུས་སྐབས་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ཨ་ནི་ད་འབྲེལ་བ་ཆེ་བའི་རྒྱལ་ཁབ་དེ་ཡོ་རོབ་ཀྱི་ཁོངས་གཏོགས་ནས་ད་ལྟ་གྷི་རིག་ཡང་ན་ཡ་ཝ་ན་ཟེར་གྱི་ཡོད་རེད། ཤི་ལ་ཡང་ཟེར་གྱི་ཡོད་རེད། ད་གང་ལྟར་ཡོངས་གྲགས་དེ་གྷི་རིག་ཟེར་དེ་རེད་བ། ད་ལྟ་གྷི་རིག་གི་ཨ་ནི་ཡིག་ཆའི་ནང་ལོགས་ལ་སྐབས་དེའི་རྒྱ་གར་གྱི་ལོ་རྒྱུས་ཧ་ཅང་གི་གསལ་པོ་ཡོད་རེད། དེ་འདྲ་ཡིན་དུས་ད་རྒྱ་གར་གྱི་ཚན་རིག་པ་དེ་ཚོས་ཨ་ནི་གྷི་རིག་གི་ཡིག་ཆ་དེ་ཚོ་ལ་ཡང་ཨ་ནི་ཁུངས་བཅོལ་བ་མ་གཏོགས་རྒྱ་གར་རང་ལ་ཡང་ད་ཕྱི་ནང་གི་ང་ཚོ་དམག་འཁྲུག་ཐེངས་མ་མང་པོ་བྱུང་བས་དེ་འདྲས་ཀྱི་རྒྱུ་རྐྱེན་དབང་གིས་ཨ་ནི་རྒྱ་གར་གྱི་རྒྱལ་རབས་སྔ་ཕྱིའི་ལོ་རྒྱུས་ཡིན་ན་རེད། གསུང་རབ་ཁག་མང་པོ་ཅིག་གང་ལྟར་རྩ་གཏོར་ད་དེ་འདྲས་ཤུལ་མེད་ལ་ཡང་ཕྱིན་པ་རེད། དེ་འདྲས་ཡིན་གྱི་རྒྱུ་མཚན་བརྟེན་ནས་ཨ་ནི་རྒྱ་གར་རང་ལ་ཡོད་པའི་ཆོས་རྒྱལ་མྱ་ངན་མེད་ཀྱི་ད་ལོ་རྒྱུས། ད་མྱ་ངན་མེད་ནང་ལོགས་ལ་མྱ་ངན་མེད་སྔ་མ་དང་ཕྱི་མ་ཟེར་གཉིས་བྱུང་ཡོད་རེད། དེ་ཡིན་དུས་མྱ་ངན་མེད་སྔ་ཕྱི་གཉིས་ཀ་གི་ད་ལོ་རྒྱུས་མཉམ་དུ་བསྲེས་བྱས་ཨ་ནི་བཤད་སྲོལ་བྱུང་བ་ནང་བཞིན་བྱས་ནས་དེའི་ལོ་རྒྱུས་དེ་ང་ཚོ་ག་རེ་ཟེར་རེད། བོད་པའི་བོད་ཡིག་ཐོག་ལོ་རྒྱུས་དེ་བས་ཨ་ནི་མུ་མཐུད་བྱས་མ་དག་རྒྱུན་འབྱམས་དེ་བྱུང་བ་རེད་ཅེས་འོ་དེ་གསུངས་ཡོད་རེད། ད་དོན་དངོས་ཐོག་ཆ་བཞག་པ་ཡིན་ན་སྐབས་དེ་དུས་རྒྱ་གར་དང་འབྲེལ་བ་དམ་པོ་ཡོད་པ་དེ་ཨ་ནི་གྷི་རིག་གི་ཡིག་ཆ་གཞི་བཟུང་བྱས་པ་ཡིན་ན་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་ལོ་རྒྱུས་དང་མྱ་ངན་མེད་སྔ་ཕྱི་གཉིས་བྱུང་སྟངས་ལ་སོགས་པ་དེ་ཚོའི་ཐོག་ལ་ཡང་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་འོ་དཔྱད་པ་གནང་བྱས་བཀོད་པ་དེ་རེད། དེ་ཡིན་དུས་ད་ཆོས་རྒྱལ་མྱ་ངན་མེད་དེ་ལ་སྔ་མ་དང་ཕྱི་མ་གཉིས་བྱུང་ཡོད་རེད། ཆོས་རྒྱལ་མྱ་ངན་མེད་ཕྱི་མ་ད་ལྟ་ཀུ་ན་ལའི་ཡབ་ཡིན་པ་དེའི་ཡབ་དེ་བིནྡུ་ཏུ་ས་ར་ཟེར་དེ་སྙིང་པོ་དེ་ལས་བྱས། ཨ་ནི་དེའི་ཡབ་དེ་ཙནྡྲ་གུཔྟ། ང་ཚོ་བོད་སྐད་ལ་ཟླ་བ་སྦས་པ་ཟེར་དེ་རེད། དེ་ཡིན་དུས་ད་ཀུ་ན་ལའི་ཡབ་མྱ་ངན་མེད། ད་མྱ་ངན་མེད་དེ་མྱ་ངན་མེད་ཕྱི་མ་དེ་རེད། དེའི་ཡབ་དེ་སྙིང་པོ་དེ་ལས་བྱས། དེའི་ཡབ་ཨ་ནི་ཟླ་བ་སྦས་པ། ད་སྤྱི་ལོའི་གོང་གི་ལོ་ཨ་ནི་323་ནས་བྱས་པ་ཅིག་གི་298་བར་ལ་ཡང་ཆབ་སྲིད་བསྐྱངས་པ་རེད། འོ་ད་དེས་ང་ཚོ་བཅོམ་ལྡན་འདས་ཀྱི་འཇམ་དཔལ་རྩ་རྒྱུད་ཀྱི་ལུང་གིས་ཟིན་པའི་རྒྱལ་པོ་གཅིག་ཆགས་ཀྱི་ཡོད་རེད། ད་སྐབས་དེ་དུས་ཨ་ནི་གྷི་རིག་གི་གཞུང་ནང་ལོགས་ལ་རྒྱ་གར་གྱི་རྒྱལ་ས་ད་ལྟ་ཀ་ན་ཟེར་བ་དེ་ལ་ཡང་ཨ་ནི་འདུལ་མཁན་གྱི་ད་ལྟ་མེ་ཀ་ས་ཐི་ན་ཟེར་དེ་སླེབས་པ་རེད། ཁོ་རང་གི་ད་ལྟ་ཟླ་བ་སྦས་པའི་རྗེས་ལ་ཡང་ཨ་ནི་དེའི་བུ་སྙིང་པོ་ཐིག་ལེ་ཟེར་དེ་སྤྱི་ལོའི་སྔོན་གྱི་ལོ་298་ནས་ཨ་ནི་273་བར་ལ་ཡང་ཆབ་སྲིད་བཟུང་བ་རེད། ད་རྒྱལ་པོ་འདིས་ཡང་འཇམ་དཔལ་རྩ་རྒྱུད་ནང་ལ་ལུང་བསྟན་པའི་རྒྱལ་པོ་གཅིག་ཆགས་ཀྱི་ཡོད་རེད། འོ་ད་དེ་ནས་དེའི་བུ་དེ་ཨ་ནི་དེང་སང་ང་ཚོ་ཡོངས་གྲགས་ཆོས་རྒྱལ་མྱ་ངན་མེད་གསུང་ཡས་དེ་རེད། ད་ཆོས་རྒྱལ་མྱ་ངན་མེད་དེ་སྤྱི་ལོའི་གོང་གི་ཨ་ནི་ལོ་273་ནས་སྤྱི་ལོའི་232་བར་ལ་ཡང་ལོ་42་ཀྱི་རིང་ག་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཆབ་སྲིད་བསྐྱངས་པ་རེད། འོ་དེའི་རིང་ག་ལ་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་དེ་བཞེངས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནཱ་ལེནྡྲའི་གཙུག་ལག་ཁང་ག་དུས་བྱུང་བ་རེད་ཟེར་ལབ་ཡིན་ན། ཨ་ནི་མྱ་ངན་མེད་ཀྱི་ད་ཆབ་སྲིད་ལོ་42་བསྐྱངས་པའི་རིང་ག་ད་སྤྱི་ལོ་273་ནས་ཨ་ནི་ད་སྤྱི་ལོའི་གོང་གི་རེད་བ། ལོ་273་ནས་ད་སྤྱི་ལོའི་གོང་གི་ལོ་232་བར་ལ་ཡང་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ཕྱག་བཏབ་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་རྒྱ་གར་ལོ་རྒྱུས་ནང་ལོགས་ལ་ཨ་ནི་ད་མིང་དང་ཨ་ནི་མཛད་རྗེས་གཉིས་ཀ་ཨ་ནི་ཧ་ཅང་གི་འདྲ་པོ་ཡོད་པ། ཨ་ནི་མྱ་ངན་མེད་སྔ་མ་དང་མྱ་ངན་མེད་ཕྱི་མ་ཟེར་ནས་མྱ་ངན་མེད་སྔ་ཕྱི་གཉིས་བྱུང་བ་གཉིས་ཀ་ལོ་ཨ་ནི་མི་གཅིག་ཡིན་པ་ལ་ཡང་ཨ་ནི་བརྩིས་པའམ་ཡང་ན་འཁྲུལ་བྱས་ཨ་ནི་ལོ་རྒྱུས་གཉིས་ཀ་མཉམ་དུ་འདྲེས་ནས་བཤད་ཡོད་རེད། འོ་ད་དེ་ཚོ་བཤད་པ་དེ་གཏན་ནས་འགྲིག་ཐབས་ཡོད་མ་རེད། ད་མྱ་ངན་མེད་སྔ་མ་དང་མྱ་ངན་མེད་ཕྱི་མ་གཉིས་དུས་ཚོད་ཐོག་ནས་ཧ་ཅང་གི་བར་ཁྱད་ཆེན་པོ་ཡོད་རེད། ད་རྒྱལ་རབས་ནི་ཁ་སོ་རེད། ད་ཆོས་དང་ཆབ་སྲིད་ཀྱི་དེ་འདྲའི་རྣམ་ཐར་ཐོག་ལ་ཆ་བཞག་པ་ཡིན་ན་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་རེད། འོ་དེ་ཡིན་དུས་ད་མི་གཅིག་ལ་ངོས་འཛིན་བྱས་ནས་ལོ་རྒྱུས་མཉམ་དུ་བསྲེས་བྱས་བྲིས་པ་ཡིན་ན་འགྲིག་ཐབས་ཡོད་མ་རེད་གསུངས་པ་ནང་བཞིན་དོན་དངོས་པོའི་གནས་ཚུལ་ལས་ད་ག་རང་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་ཡོངས་གྲགས་ཆོས་རྒྱལ་མྱ་ངན་མེད་ད་ལྟ་མཆོད་རྟེན་བྱེ་བ་གཅིག་བཞེངས་མཁན་མྱ་ངན་མེད་དེ། ད་སྟོན་པ་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་དེ་སྟོན་པའི་གཏད་རབས་བདུན་ལ་ཡང་ད་རྩིས་སྤྲོད་འདྲ་པོ་གནང་བ་རེད། སྟོན་པའི་གཏད་རབས་བདུན་གྱི་ནང་ཚོགས་ནང་ལོགས་ནས་ཨ་ནི་འཕགས་པ་ནག་པོས་ད་ལྟ་བསྟན་པ་སྐྱོང་བའི་སྐབས་ལ་ཡིན་པ་དེ་ཆོས་འབྱུང་གཞན་དག་ནང་ལོགས་ལ་གསལ་ཡོད་རེད། དེ་འདྲ་ཡིན་དུས་ད་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་110འི་ནང་ལོགས་ལ་ཨ་ནི་སྟོན་པའི་གཏད་རབས་བདུན་ཡོངས་སུ་རྫོགས་པ་དེ་དགོངས་པ་རྫོགས་པ། དེ་ཚོའི་སྐོར་དེ་ལུང་ཕྲན་ཚེགས་ཀྱི་བམ་པོ་བརྒྱད་པའི་ནང་ལོགས་ལ་ཧ་ཅང་གི་གསལ་པོ་བྱས་གསུངས་ཡོད་རེད། དེ་འདྲ་ཡིན་དུས་གལ་ཏེ་མྱ་ངན་མེད་མི་གཅིག་མ་གཏོགས་མྱ་ངན་མེད་སྔ་མ་ཕྱི་མ་ཟེར་གཉིས་བྱུང་མེད་པ་ང་ཚོ་ཁས་ལེན་པ་ཡིན་ན། ཨ་ནི་རྒྱལ་པོ་སྙིང་པོ་ཐིག་ལེའི་བུ་ད་ལྟ་མྱ་ངན་མེད་གསུང་ཡས་དེ་ང་ཚོ་སྟོན་པའི་གཏད་རབས་བདུན་མ་རྫོགས་གོང་ལ་ཡང་ཨ་ནི་བྱུང་ཟིན་པ་ཅིག་ཁས་ལེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་དངོས་ཡོད་གནས་ཚུལ་དང་ལོ་ཚིགས་ཀྱི་ཐོག་ནས་མ་འགྲིག་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གཏད་རབས་བདུན་དགོངས་པ་མ་རྫོགས་ཀྱི་གོང་ལ་ཨ་ནི་རྒྱལ་པོ་ད་ལྟ་སྙིང་པོ་ཐིག་ལེའི་བུ་མྱ་ངན་མེད་དེ་བྱུང་ཟིན་པ་ཕར་བཞག་ནས་རྒྱལ་པོ་དེའི་ཡབ་ཀྱི་ཡབ་ད་ལྟ་ཟླ་བ་སྦས་པ་ཡང་བྱུང་མ་ཟིན་པ། ཁོ་དུས་ཚོད་ཆ་ནས་རེད། ལོ་རྒྱུས་ཆ་ནས་གནས་ཚུལ་འདི་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་བཅོམ་ལྡན་འདས་ཀྱི་བཀའ་དེ་ཚོ་ད་བཀའ་བསྡུ་རིམ་པ་གསུམ་བྱས་པ་རེད། བཀའ་བསྡུ་རིམ་པ་གཉིས་པའི་སྦྱིན་བདག་གནང་མཁན་དེ་རྒྱལ་པོ་མྱ་ངན་མེད་རེད། བཀའ་བསྡུ་རིམ་པ་དང་པོ་གནང་མཁན་དེ་རྒྱལ་པོ་གཟུགས་ཅན་སྙིང་པོའི་སྲས་རྒྱལ་པོ་མ་སྐྱེས་དགྲ་རེད་བ། ད་ལྟ་སྐབས་སུ་བབ་པ་དེ་བཀའ་བསྡུ་གཉིས་པའི་སྦྱིན་བདག་གནང་མཁན་དེ་རྒྱལ་པོ་མྱ་ངན་མེད་ཟེར་ཏེ། མ་ཟད་མྱ་ངན་མེད་སྔ་ཕྱི་གཉིས་ཀྱི་ནང་ནས་མྱ་ངན་མེད་སྔོན་མ་དེ་རེད། ད་སྔ་ཕྱི་གཉིས་ནང་ནས་སྔ་མ་དེ་རེད། དེ་ལ་ཡང་ད་མཚན་གྱི་རྣམ་གྲངས་གཞན་དག་ཨ་ཤོ་ཀ་ཟེར་བྱས་ང་ཚོ་ལེགས་སྦྱར་སྐད་ལ་ཨ་ཤོ་ཀ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་དེ་ལ་ཡང་མྱ་ངན་མེད་སྔ་མ་དེ་ལ་ཀ་ལ་ཨ་ཤོ་ཀ་ཡང་ན་མྱ་ངན་མེད་ནག་པོ་ཡང་ན་དུས་ཀྱི་མྱ་ངན་མེད་ཟེར་བྱས་མཚན་གྱི་རྣམ་གྲངས་ཁ་ཤས་ཤིག་ཡོད་རེད། ད་ག་ད་མྱ་ངན་མེད་སྔ་མ་དང་གཅིག་ཀ་ལ་ཨ་ཤོ་ཀ་དང་གཉིས། མྱ་ངན་མེད་ནག་པོ་དང་གསུམ། དུས་ཀྱི་མྱ་ངན་མེད་ཟེར་བཞི་འདི་ཆོས་རྒྱལ་མྱ་ངན་མེད་སྔ་མ་དེ་རེད། གང་ལྟར་བཀའ་བསྡུ་གཉིས་པའི་སྦྱིན་བདག་བྱེད་མཁན་དང་ཨ་ནི་འཛམ་གླིང་སྟེང་ན་ལ་ཡང་མཆོད་རྟེན་བྱེ་བ་གཅིག་བཞེངས་མཁན། ལྷག་པར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཐོག་མར་ཕྱག་བཏབ་མཁན་འདི་མྱ་ངན་མེད་སྔ་མ་དེ་རེད། འོ་དེ་འདྲ་ཡིན་དུས་ད་རྒྱལ་པོ་འདི་དུས་ཚོད་ག་དུས་བྱུང་ཡོད་མེད་དེ་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཁག་དེ་ཚོའི་ནང་ལ་ཨ་ནི་གསུང་སྟངས་མ་འདྲ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ད་བོད་ཀྱི་ལོ་རྒྱུས་ནང་ནས་ཨ་ནི་མཁས་ཤིང་གྲུབ་པ་བརྙེས་པ་ཨ་ནི་བུ་སྟོན་རིན་ཆེན་གྲུབ་ཀྱིས་ད་ལྟ་སངས་རྒྱས་མྱ་ངན་ལས་འདས་ནས་ལོ་10་ལ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་སྦྱིན་བདག་བྱས་ནས་ཨ་ནི་བཀའ་བསྡུ་གཉིས་པ་དེ་བྱས་པ་རེད་ཅེས་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་དུས་ཕྱིས་ཀྱི་ཨ་ནི་མཁས་པ་མི་གསུམ་གྱི་ནང་ལོགས་ནས་མདོ་སྨད་པ་དགེ་འདུན་ཆོས་འཕེལ་ལགས་ཀྱིས་བརྩམས་པའི་དེབ་ཐེར་དཀར་པོའི་ནང་ལོགས་ཆ་བཞག་པ་ཡིན་ནའི་ཨ་ནི་སིང་ག་ལའི་ད་ལྟ་གནས་བརྟན་མིང་ཆེན་གྱིས་བརྩམས་པའི་ཨ་ནི་མ་ཧཱ་བྷ་ར་ཟེར་གྱི་སངས་རྒྱས་མྱ་ངན་ལས་འདས་ནས་ད་ལོ་261་ཕྱིན་པའི་སྐབས་ལ་ཨ་ནི་མྱ་ངན་མེད་ཁྲི་ལ་འཁོད་བྱས་ཨ་ནི་ལོ་40་རིང་ག་རྒྱ་གར་ལ་ཡང་ཨ་ནི་ཆབ་སྲིད་བསྐྱངས། དེའི་རྗེས་ལ་ཡང་ཨ་ནི་མྱ་ངན་མེད་གྲོངས་པ་རེད་གསུངས་པ་འདི་བྲིས་གནང་ཡོད་རེད། འོ་ད་དེ་གཉིས་བྱས། དེའི་སྒང་ལ་ཡང་ང་ཚོ་ད་བོད་གངས་ཅན་གྱི་ལྗོངས་ཀྱི་ལོ་ཙཱ་བའི་ནང་གི་སྙན་གྲགས་ཅན་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་བརྩམས་པའི་ད་ལྟ་དེབ་ཐེར་སྔོན་པོའི་ནང་ལོགས་ལ་ཆ་བཞག་པ་ཡིན་ན་སྟོན་པའི་གཏད་རབས་ཀྱི་ད་རྣམ་ཐར་འཁོད་པའི་དེ་འདྲའི་གི་ང་ཚོ་ཤོག་བྱང་དེ་འདྲའི་ཅིག་ཨ་ནི་ལེགས་སྦྱར་ནས་བོད་སྐད་ལ་ཚུར་བསྒྱུར་ནས་བྲིས་པ་དེའི་ནང་ལོགས་ལ་ག་རེ་གསལ་ཡོད་རེད་ཟེར་བ་ཡིན་ན། ཨ་ནི་བར་སྐབས་དེར་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་ནས་ལོ་300་ལོན་ཏེ་མྱ་ངན་མེད་ཅེས་བྱ་བའི་རྒྱལ་པོ་ཉིད་ཤི་ནས་ཟེར། འོ་དེ་འདྲས་ཀྱི་ཡི་གེ་ཆུང་ཆུང་ཅིག་ད་ཤོག་བུ་ཕར་ཁ་འཁྱར་རམ་ཡང་ན་ཚལ་བུ་འོ་དེའི་ནང་ལ་ལེགས་སྦྱར་སྐད་ནས་ཚུར་བོད་སྐད་བསྒྱུར་དེ་འདྲས་བྱས་པ་རེད། འོ་ད་འཁོད་པ་འདི་ང་ཚོ་ལོ་གཅིག་གི་ཨ་ནི་ཆད་ལྷག་ཁྱད་པར་མེད་པ་ཧ་ཅང་གི་མཐུན་པོ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་དུས་ཚོད་ག་ཚོད་མ་ཕྱིས་པ་ཡིན་པ་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་250འི་ནང་ལོགས་ལ་ཨ་ནི་རྒྱལ་པོ་མྱ་ངན་མེད་སྐུ་འཁྲུངས་ནས་ཡོད་པ་དེ་ཐག་ཆོད་པ་རང་གཅིག་ཆགས་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་ལ་ང་ཚོས་ཡང་བརྟག་དཔྱད་ཞིབ་འཇུག་གནང་དགོས་ཡ་གཅིག་རེད། དེ་འདྲ་ཡིན་དུས་ད་རྒྱལ་པོ་འདི་ད་ང་ཚོ་ཆོས་རྒྱལ་མྱ་ངན་མེད་ཐོག་མར་ནང་པའི་བསྟན་པ་ག་ཚོད་རེད་ནང་ཆོས་བྱེད་མཁན་དེ་འདྲ་མ་རེད། ཐོག་མར་ཨ་ནི་མུ་སྟེགས་དབང་ཕྱུག་པའི་ལྟ་བ་ཟིན་བྱས་ད་མི་དང་སེམས་ཅན་མང་པོ་དམར་གསོད་བཏང་བའི་དེ་འདྲ་གི་དམར་མཆོད་ཕུལ་མཁན་ཅིག་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ཡང་ང་ཚོ་ནང་པའི་ནང་ལོགས་ནས་དགྲ་བཅོམ་པ་གྲགས་པ་དང་ཨ་ནི་མཇལ་ནས་དགྲ་བཅོམ་པ་གྲགས་པས་མར་ཆོས་བཤད་བྱས་ཨ་ནི་སངས་རྒྱས་ཆོས་ལུགས་ཚུར་བསྒྱུར་ནས་ཨ་ནི་ནང་པའི་རྗེས་འཇུག་པ་དང་ལྷག་པར་དུ་ནང་པའི་ང་ཚོ་སྦྱིན་བདག་ཆོས་རྒྱལ་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་ད་ཆོས་རྒྱལ་ཆགས་གྲུབ་པའི་རྗེས་ལ་ཡང་ཨ་ནི་ང་ཚོ་ནང་པའི་ལྷ་ཁང་དང་དགོན་པ་དང་ལྷག་པར་དུ་མཆོད་རྟེན་བྱེ་བ་གཅིག་དེ་འདྲས་བཞེངས་ཡ་དེ་ད་ཅི་གོང་ལ་ཞུས་ནས་དམར་མཆོད་ཕུལ་ལ་སོགས་པ་དེ་ཚོའི་འགྱོད་པ་དང་སྡིག་བཤགས་ལ་སོགས་པ་དེ་འདྲས་ཆེད་དུ་ཨ་ནི་བཞེངས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འཛམ་བུའི་གླིང་ནང་ལོགས་ལ་ས་གནས་ཁག་མང་པོ་ཅིག་ལ་ཡང་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ད་བཞུགས་པའི་མཆོད་རྟེན་བྱེ་བ་གཅིག་བཞེངས་པ་ལ་སོགས་པ་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། དེའི་ནང་ལས་ད་དང་པོ་དེ་རྡོ་རྗེ་གདན་ཆགས་ཀྱི་རེད་པ། འོ་དེ་འདྲ་ཡིན་དུས་ད་ཆོས་རྒྱལ་མྱ་ངན་མེད་ཀྱི་ལོ་རྒྱུས་ང་ཚོ་སྤྱི་ཡོངས་ཀྱི་